59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རེས་གཟའ་སྤེན་པ། ཞོགས་ཀའི་ཆུ་ཚོད་6དང་ཕྱེད་ཀ། གནམ་གཤིས་གྲང་མོ་ལ་བྱེད་པ། ལག་པ་གི་རྩེ་དང་ཚང་མ་ལོ། གྲང་དྲགས་ནས་ཟུག་གི་འདུག་ར། ད་ཡིན་ནའི་ད་ལྟ་ནས་ལག་ཤུབས་འདྲ་འདི་གྱོན་བྱས་ན་ད་སྤྱི་ཟླ་12དང་པོ་ནང་ད་ག་བ་སྐྱེས་ཟེར་ར། ཨ་རི་སྒང་ལ་གངས་བབས་ཤག་ཡང་གངས་བབས་ཤག་ད། དགུན་ཁ་སླེབས་ཀྱི་འདུག་ཨ་ནི། དུས་གསུམ་བདེ་ལེགས། ད། ང་རང་ཚོའི་གི་བོད་མི་མང་སྤྱི་འཐུས། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དང་། བོད་མི་མང་སྤྱི་འཐུས་དབང་འདུས་རྡོ་རྗེ་གཉིས། རྣམ་པ་གཉིས། ད་རྒྱ་གར་ལ་ཕར་ཆིབས་བསྒྱུར་གནང་ཚར་སོང་། ཨ་ནི་དེ་ཡུ་རོབ་ལ་ཧ་ལས་པའི་གི་ཡག་པོ་བྱུང་སོང་ཞུ་ཡས་ཡིན། ད་ངོ་དེབ་ནང་མཇལ་འདུག་ཨ། ད་ཁྲིད་ལ་ནི་ཡོད་མ་རེད། ཁ་བཏགས་ཕུལ་བ་ལ་ཕུལ་མ་ཤེས་ལས་བྱ། ཐག་རིང་དྲགས་ནི། ཨེས་ཊོ་ནི་ཡ་དང་ང་ཚོ་འདི་ཕར་ལ་ཐག་རིང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་རྣམ་པ་གཉིས་ཨ་ནི་གཉིས་ཆར་ལོ་རྒྱ་གར་ཆིབས་བསྒྱུར་གནང་ཚར་ཤག་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ། ད་དེ་ནས་སང་ཉིན་སྤྱི་ཟླ་11གི་ཚེས་17ནས་ཉི་མ་བཞི་རིང་ལ་ཡང་ཡུ་རོབ་ལ་ཆིབས་བསྒྱུར་གནང་ཡ་རེད་འདུག་ད་སུ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་། བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས། རྣམ་པ་གཉིས་ཡུ་རོབ་ཀྱི་ལག་ཛེམ་བུག་ལ་ཆིབས་བསྒྱུར་གནང་ཡ་རེད་ཤག་ཨ་ནི་ད་ལྟ་ནས་Have a safe journey. བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་དེ་ཡང་ད་ལྟ་ཡུ་རོབ་ལ་སུ་ཆིབས་བསྒྱུར་གནང་གི་འདུག་རེད་བ། དེ་ནས་ཁ་སང་ཨ་རི་ལ་ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་ཚོགས་པ་ནས་ཨ་ནི་ཐད་གཏོང་ཐད་ནས་ངེད་ཀྱིས་ཧ་གོ་ཡ་ལ། ཨ་ནི་ང་རང་ཚོའི་གི་བརྡ་དོན་ཤར་གླིང་ལ། ཌོག་ཊར་བརྡ་དོན་ཤར་གླིང་། ཁོ་རང་ཆིཕ་གེ་སི་བྱས་ནས་གདན་འདྲེན་ཞུས་ཤག་ད་དངོས་གནས་དཔེ་ཡག་པོ་ར། མངའ་རིས་ཀྱི་ཚོགས་པ་དེ་དངོས་གནས་ཡག་པོ་འདྲ་ཞིག་འདུག་བདེན་པ་ལ་དགའ་མཁན་རེད་འདུག་ཨ། སྤྱིར་བཏང་ནས་ད་ང་ཚོགས་པ་ཚོགས་པ་ཚོགས་པ་ལ་ནི་ཚེ་བརྟན་ཆོས་སྒྲོན་ལ་ཁྱད་པར་སྤུ་ཙམ་ཡོད་མ་རེད་ད། གཡག་པོ་ག་བ་ལ་ཡོད་ནའི་འགྲོ་རྐྱང་བྱེད་ཀྱི་རེད། རོང་འདྲེ་ག་བ་ལ་ཡོད་ནའི་རྒྱབ་ལོག་རྐྱང་བྱེད་ཀྱི་རེད་ད། ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་ཚོགས་པ། འོ་འདི་གི་ད་ལྟ་མཛད་སྒོ་ཚོགས་རྒྱུ་དེ་ལ་མི་སྣ་གྲ་གྲ་ཚེ་ཆིབས་བསྒྱུར་གནང་འདུག་ཨ། ད་འདི་ང་དཔེ་ཡག་པོ་མཐོང་སོང་། ད་དངོས་གནས། ཨ་ཧ། སྐྱིད་པའི་ཉི་མ་ཤར་རེས་ཀྱི་རྟགས་མཚན་རྟགས་མཚན་མཚོན་རྟགས། ཞེ་དྲག་བཤད་ཤེས་མེད་ད། དེ། ལམ་ཁ་ཟུར་ལ་སྐྱེ་བའི་གི་པི་ལན་ཊི་ལབ་ཀྱི་རེད་བ། ཚང་མ་འཁྱག་རོམ་ཐེབས་ཤག་སྙིང་རྗེ། ད་འོ་འདི་སྐོར་རོ། འདི་སྐོར་རོ། ཕྱིའི་གི་ཁོར་ཡུག་ག་འདྲས་མང་པོ་ག་འདྲས་ཡིན་ནའི། དེ། མཁྲེགས་པོ་བྱས་ནས་བསྡད་ཀྱི་འདུག་ཨ། འཁྱག་པ་བརྒྱབ་ནས་བརྒྱབ་ར། གནམ་གཤིས་གྲང་མོ་ཞེ་པོ་ཆགས་ནས་ཆགས། རླུང་འཚུབ་བརྒྱབ་ནས་བརྒྱབ། ང་ཚོ་ལངས་ནས་བསྡད་ཀྱི་ཡིན་ལབ་བྱོས་ར། Plants, winter plants. ད་འདི་རེད་བ། ང་ཚོའི་གི་བོད་པ་མང་པོ་ཅིག་འདུག་བྱས་ནས་དཀའ་ངལ་ག་ཚོད་ཡོད་ནའི་ང་ཚོ་བརྟན་པོ་བྱས་ནས་བསྡད་དགོས་རེད་བ། བརྟན་པོ་བྱས་ནས་བསྡད་དུས་དགུན་ཁ་འཁྱག་པ་ཆར་རྡུང་ག་རེ་བོ་ག་རེ་ཡིན་ནའི་དེ་ཚོ་མེད་པ་བཟོ་ཐུབ་ཀྱི་མི་འདུག་བ། དེ་གི་འདུག་བ། ཡག་པོ་བྱས་ནས། ད་ག་ནང་བཞིན་ང་ཚོའི་གི་བོད་པ་ནི་མང་པོ་ཅིག་འདུག་དཀའ་ངལ་ལ་གདོང་ལེན་བྱས་ནས། ཨ་ནི་མི་ཚེ་འདུག་བྱས་ནས་དོན་དང་ལྡན་པ་ཅིག་སྤེལ་འགྲོ་གི་ཡོད་རེད། འདི་ནང་ལོགས་ལ་དམིགས་བསལ་གྱི་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡིན་པ་ར། བོད་རྒྱལ་ལོ། ཨ་ནི་དེ་ནས་བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་ར། བོད་རྒྱལ་ལོ། འོ་འདི་ཞུ་ཡིན། ད་ཡི་གེ་རིགས་གང་ཚང་མ་ལོ། གང་བར་གང་། Oh my God. ར། ནི། ཨ་མ་ད་ག་ཡ་ཡག་པོ་ཤག་ཤག་རྣམ་པ་ཚོ་འདི་དཔེ་གལ་ཆེན་པོ་རེད་ད། ང་ཚོ་ག་རེ་མོ་ག་རེ་ཡིན་ནའི། མཐའ་མ་དེ་ལ་ཐ་ལ་ཆ་ནས། ཨ་ནི་ག་བ་ལ་འགྲོ་ནས་འགྲོ་ཡ་ར། ཁ་ཤས་དམྱལ་བ་ལ་འགྲོ་གི་རེད། ཁ་ཤས་བར་དོ་ནང་ལོགས་ལ་འཁྱམས་ནས་རྙོག་དྲ་བཟོས་ནས་བསྡད་ཀྱི་རེད། ཁ་ཤས་ནི་ཤར་ཤར་བྱས་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ཐད་མཁན་ཡོད་རེད། དངོས་གནས་ཁོ་ར། ཨ་ནི། ད་འཛམ་བུ་གླིང་འདིའི་ནང་ལ་ཁྱུག་ཅིག་བསྡད་ཤེས་རེད་ང་ལ། ཨ་ལས་ཡག་པོ་བྱས་ན་འགྲིག་འདུག་ཨ་ལ། ཤི་ནི་ཤི་ཡས་རེད། མིའི་ཁ་ཅིག་རྒྱུ་བསགས་བསགས། དབུ་མ་རྒྱབ་ཇག་པ་རྒྱབ། མཐའ་མ་དེ་ལ་སོ་སོ་ཤི་དུས་ཁྱེར་ནི་ཡོད་མ་རེད་དོ་ཨ། བྱས་ཙང་དེ་འདྲའི་ཧམ་པ་བྱེད་རྒྱུ་ཡོད་མ་རེད། ལགས་སོ། ཨ་ནི། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ།